སྐད་དེ་གོ་གི་ཡོད་མི་འདུག་གི་ཤེས་གི་མི་འདུག་དེ་ཡིན་ན་ཁོ། བརྗོད་གཞི་ཅིག་གི་ཐོག་ལ་བརྗོད་གཞི་ཅིག་གཏན་ལ་ཕབ་ཅིག་གི་ནི་བཤད་པ་ཡིན་ན། ཨ་ནི་སྐད་ཆ་ཁོ་རང་གི་ཆེ་ཡ་ཁ་ཕྱོགས་ཀྱི་འགྲོ་སྟངས་འདྲ་པོ་དེ་དེ་ཡག་རུ་བརྗོད་ར་དེ་ཡིན་ན་ཡང་ང་རང་གི་ཅིག་འགྲོ་ཤོག་འདུག་ཤོག་རུ་བརྗོད་བཤད་དུ་ཡོད་དང་ཅིག་བརྗོད་གཞི་འདྲ་པོ་ཅིག་བཞག་ཨ་ནི་བརྗོད་གཞི་བཞག་བྱང་ཆུབ་ཀྱི་སྐད་ཆ་དེ་ཡང་མུ་མཐུད་ནས་སོ་སོ་གི་ངོ་དེབ་ཀྱི་ཐོག་ལ་བཞག་ཐུབ་ཡ་ཅིག་ད་ཐུབ་ཀྱི་མི་འདུག་ལོ་དུས་ད་ནས་ད་མེད་ན་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་ནས་བཤད་དགོས་ཀྱི་མེད་པ་རེད་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་བརྙན་འཕྲིན་དེ་འདྲ་དུས་སྐབས་ཅིག་ལ་ཡ། དོན་དག་ཆུང་ཆུང་དེ་འདྲ་ལ་བལྟས་བྱེད་ག་ཨ་ནི་ཁོ་ཐབས་ཇུས་རབ་ཀྱི་ཐབས་ལམ་རབ་ཀྱི་ཚིག་གི་ཚིག་གི་ང་ཚོ་སྐད་ཆ་བཤད་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་ཡག་པོ་ཡོད་རེད་ལབ་ན་ཡིན་གྱི་བཤད་ནས་ཞེ་པོ་ཅིག་ཕན་ཐོགས་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་བརྙན་འཕྲིན་དེ་འདྲ་ཅིག་གི་དུས་སྐབས་ལ་སོ་སོ་གི་ད་བོད་མི་རིགས་ཀྱི་ལུས་རྟེན་ཅིག་གི་སྒང་ལ་གནས་ཀྱི་བསྡད་ཡོད་པ་ཡིན་ཙང་ཨ་ནི་དེ་དུས་ཀྱི་སྐབས་ལ་ཡ་ཡང་སོ་སོ་བསམ་ཚུལ་དེ་འདྲ་སྤྱི་ཚོགས་ལ་ཡ་ཞབས་འདེགས་དེ་འདྲ་ཅིག་ཕན་ཐོགས་རེ་ཅིག་ཡོང་ཐུབ་ཡ་གི་ དེ་ཉིད་སྐད་ཆ་དེ་བཤད་དུས་ཙམ་ན་ག་རེ་དེ། ལྷ་དང་འདྲེ་ལ་ག་རེ་གི་གནོད་བྱེད་དགོས་ཡོད་ན་ཨ་ནི། ཡ་གྲོགས་པོ་ཚོ་གྲོགས་པོ་མི་བཞི་ཙམ་ཅིག་དེ་དྲ་ཐོག་ལ་སླེབས་ཤག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་ཁོ་རེ་དེ་ནོར་མ། ཅིག་བཤད་དགོས་ཡ་དེ། ད་དུས་རྒྱུན་ལྡན་ནས་སོ་སོ་སྒེར་གྱི་ལྟ་བ་ཁུར་སྟངས་རེ་གི་ཐོག་ནས་ད་རང་བཞིན་གྱི་བབས་འགྲོ་གི་འདུག་དེ་འདྲ་སོང་ཙང་། དེ་ནས་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ཀྱི་ནང་ལ་ཡ་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གི་ཐོག་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་དེ་འདྲ་མང་པོ་ཞིག་ཐོན་བསྡད་ཀྱི་འདུག་ད་མི་དེ་ཚོ་ཁྲིད་དེ་གི་དམིགས་ཡུལ་འདྲ་པོ་དང་མི་དེ་ཚོ་ཁྲིད་དེ་གི་འཆར་གཞི་འདྲ་པོ་དང་ག་གེ་མེད་བསྡད་རྒྱུ་དེ་དེ་འདྲ་གི་མི་ལ་ང་ད། བོད་པ་སྤྱི་ཚོགས་ནང་ལ་དེ་འདྲ་ཡོང་འདུག་བ་བསམ་བསམ་ལ་རྒྱུ་ཧང་སང་དགོས་རབས་ཆེ། ལྷག་པར་དུ་རང་དབང་དང་དམངས་གཙོ་ལབ་མཁན་དེ་གི་ནང་ལ་ཡ་ལོངས་སུ་སྤྱོད་བསྡད་མཁན་དེ་ཚོ་ཁྲིད་དེ་གི་རང་དབང་དང་དམངས་གཙོ་ལབ་མཁན་དེ་ལ་སོ་སོ་ལ་སྒེར་ལ་ཁེ་ཕན་ལ་ཅི་ཅི་ཡོང་གི་ཡོད་ར་བྱས་ནས་གཞན་པ་ལ་ག་རེ་བྱེད་མ་བྱེད་དང་ཨ་ནི་མ་འོངས་པ་ལ་ག་རེ་ཡོང་མ་ཡོང་ལ་དོ་སྣང་ཁྱོན་ནས་མ་བྱེད་མཁན་དེ་འདྲ་གི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་རུལ་སུངས་ཀྱི་རུལ་དྲི་ཁ་བསྡད་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བ། དངོས་གནས་བློ་ཕམ་རེད། དེ་ཡིན་ན་ཡང་མི་མང་གི་ནང་ལ་ཡ་མི་འདྲ་མི་འདྲ་ཡོད་པ་དེ་ལ་དེ་ང་ཚོ་སྤྱི་བཏང་ཧང་སང་དགོས་ཆ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་བློ་ཕམ་ཟེར་ན་ད་བློ་ཕམ་གི་འདུག་ལབ་ན་ཡག་པོ་ཅིག་གི་མ་རེད། དེ་ཡིན་ན་ཡང་ད་སོ་སོ་སྒེར་ལ་ཚོར་སྣང་ག་འདྲ་ཅིག་ཡོད་ན་དེ་བཤད་ཆོག་གི་རེད་བསམ་དྲན་གི་འདུག་ད་ང་བློ་ཕམ་ཡ་དེ་བློ་ཕམ་སྟངས་དེ་འགྲིག་གི་ཡོད་མེད་དེ་གནས་ཚུལ་ཁ་ཁ་རེད། བསོད་ནམས་དར་རྒྱས་དང་ད་དེ་རིང་གི་ཡིན་གྱི་བརྗོད་བྱ་དངོས་གནས་འདྲ་པོ་དེ་ག་རེ་ཡིན་ལབ་ན་ཨ་མི་རི་ཀ་གི་ང་ཚོ་བོད་ཅིག་གི་ད་ལྟ་ཚོགས་དྲུང་ལས་ཁུངས་ལ་ཡི་གེ་ཅིག་བཏང་འདུག་བ། དེ་གཙོ་བོ་གཙོ་བོ་གཞི་བཞག་ས་འདྲ་དེ་དེ་གི་ཐོག་ལ་བཤད་ཀྱི་བཞག་ཅིག་བཤད་དགོས་རེད་བསམ་དྲན་གྱི་འདུག་དེ་ཡིན་ན་ཡང་ང་རང་གི་བཤད་བཞག་རྒྱུ་གི་སྐད་ཆ་དེ་ཡང་གུས་པ་གུས་པ་ལས་དགོས་མིན་ཆ་ང་རང་ག་ཡང་ཚོད་ཐིག་གི་མི་འདུག་ད་ཡིན་ན་བློ་ཕམ་འདྲ་པོ་དེ་དེ་ཡིན་གྱི་ན་ཨ་མི་རི་ཀ་གི་སྲིད་གཞུང་གི་ང་ཚོ་གི་ཚོགས་དྲུང་ལས་ཁུངས་ལ་ཡི་གེ་ཅིག་བཏང་འདུག་བ། དེ་ང་ཚོ་གི་ད་སྤྱི་འཐུས་དེ་ཚོ་ཁྲིད་རེ་གི་གུང་ཤང་དང་གུ་ཡངས་ཟེར་ན་རེད། ད་མ་མཐུན་པ་དེ་ཕར་བཞག་ཅིག་གི་མ་འོངས་པ་ལ་ང་ཚོ་མི་རིགས་གཅིག་གི་ཁེ་ཕན་དེ་ལ་སྲུང་སྐྱོབ་བྱེད་གི་ཆེད་དུ་ལ་ཨ་ནི་ང་རང་ཚོ་གི་མ་མཐུན་པ་ཆ་ཚང་བློས་བཏང་བྱེད་གི་རེད་གསུངས་འདུག་བ། བྱས་ཙང་ད་ཕྱི་ལོགས་ནས་དེ་འདྲ་གི་ལམ་སྟོན་བྱས་པ་ཡིན་ཁ་སང་ཡིན་ཞུ་ཡིན། ཨ་རི་གི་ང་ཚོ་བོད་པ་ཐོག་ལ་ཡ། རྒྱུ་དངོས་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱུ་དངོས་འགྲོ་སོང་བཏང་ནས་ཟེར་ནས་ཁ་བཙུམ་ནས་བསྡད་ཀྱི་མ་རེད། ཁོ་ཚོ་རྒྱུ་དངོས་འགྲོ་སོང་བཏང་དགོས་ཡ་གི་དམིགས་ཡུལ་ཁོ་རང་། དམིགས་ཡུལ་ཡོད་པའི་ཐོག་ནས་བཏང་དགོས་ཡོད་རེད་མ་གཏོགས་ད་ག་དེ་ཕ་གི་མི་གཅིག་ལ་དཀའ་ངལ་འཕྲད་བཞག་འདུག་ཁོ་ལ་གཅིག་དགོས་ལབ་ཀྱི་འདུག་ལ་གཅིག་གི་སྤྲད་བཞག་པ་ཅིག་མ་རེད། ཁོ་ཚོ་གི་དམིགས་ཡུལ་དེ་སོ་སོ་གི་རྒྱལ་ཁབ་དེ་གི་ཆེད་དུ་རེད། ཨ་རི་གི་རྒྱལ་ཁབ་དང་ཨ་རི་གི་མི་མང་གི་མ་འོངས་པ་གི་མདུན་ལམ་གི་ཆེད་དུ་རེད། ཁོ་ཚོ་གི་མདུན་ལམ་གི་ཆེད་དུ་ལ་བྱེད་ཀྱི་ཡོད་དང་དེ་གི་མདུན་ལམ་ལ་ཡ་ཕན་ཐོགས་མེད་འཇོག་ཚོ་རེ་ཅིག་ཆགས་འགྲོ་ན། ཁོ་ཚོ་གི་ངོས་ནས་མཐར་ཕྱིན་ཐོག་དེ་ཐོག་ལ་བཀའ་ཡོང་གི་རེད་མ་གཏོགས་ཅིག་གི་སྣང་མེད་བཏང་གི་མ་རེད། ད་ང་རང་གི་བསམ་ཚུལ་བྱས་ན་ཨ་རི་གི་ཡི་གེ་དེ་འདྲ་མ་བཏང་གི་སྔོན་ལ་ཡ་སྔོན་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་2011་གི་ལོ་ལ་ཨ་ནི་ཆབ་སྲིད་ཀྱི་སྐུ་དབང་མར་མི་མང་ལ་རྩིས་སྤྲོད་བྱས་པའི་གི་ཁ་ཐུག་དེ་ལ་ཨ་ནི་བོད་པ་སྤྱི་ཚོགས་ནང་ལ་འགྲིག་མ་འགྲིག་འདྲ་པོ་འདྲ་ཏོག་ཙམ་ཅིག་ཡོང་པ་ཡིན་ན་ང་དེ་ལ་ཡོད་ཡོད་རེད་ལབ་ཅིག་ལབ་ཡ་འདྲ་པོ་ཅིག་ཡོད་རེད་ལ། གཉིས་ནས་ད་ཅིག་ཁོ་རང་གི་དེ་བཤད་ནས་གསུངས་བཞག་རྒྱུ་གི་ཁས་ལེན་བྱས་བཞག་རྒྱུ་གཅིག་རེད། གཉིས་ནས་ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་གོ་གནས། དམིགས་བསལ་གྱི་སྐུ་དབང་། དམིགས་བསལ་གྱི་ཐོབ་ཐང་དེ་འདྲ་སྤྲད་བཞག་ཡོད་རེད། དེ་ཚོ་ཆ་ཚང་དེ་གི་ཐོག་ལ་དོ་སྣང་རྩ་བ་རང་ནས་མ་བྱེད། ང་རང་ཚོ་བོད་པ་གི་བཤད་བསྡད་ཡ་དུས་རྒྱུན་ལྡན་ནས་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། བོད་མི་གི་བླ་ན་མེད་པའི་མགོན་སྐྱབས། མགོན་དང་སྐྱབས་ལབ་ཞིག་གི་མིང་སྐམ་པོ་རྫིག་པོ་ཆེན་པོ་ཅིག་ཏག་ཏག་ཁོང་ཚོས་བཏགས་བཞག་ཡོད་རེད་མ་གཏོགས། དོན་ངོ་ཐོག་ལ་ཡ་ལ་སོ་སོ་གི་མི་མང་དང་སྤྱི་ཚོགས་ལ་ཡ་དཀའ་ངལ་འཕྲད་དུས་སྐབས་ལ་ཨ་རི་ལ་ཨ་རི་གི་ཅིག་རོགས་པ་ཅིག་མ་བྱས་ན་ང་རང་ རང་ཚོ་ལ་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ག་ཚད་མི་དགོས་ག་ཚད་ཀྱི་མི་རྫིག་པོ་ད་ཅིག་གི་དེ་ལས་ཆེ་མཐོང་དང་གོ་གནས་ག་ཚད་མི་དགོས་ག་ཚད་སྤྲད་དུས་ན་ང་ཚོ་མི་མང་ལ་དཀའ་ངལ་འཕྲད་ཡོང་དུས་ཀྱི་ཁ་ཐུག་ལ་འགན་འཁུར་བྱེད་ཀྱི་མེད་པ་ད་བདེན་དཔང་གསལ་པོ་གསལ་ཆགས་རེད། དེ་འདྲ་ཡིན་ཙང་དེ་ནས་བོད་མི་མང་ལ་ཁྱད་གསོད་དྲིན་ལན་ལོག་འཇལ་ཇ་ལན་ཆུ་འཇལ་གྱི་རེད་དང་མ་རེད་ལབ་ན་ངའི་ངོས་ནས་ཐག་བཅད་ནས་བཤད་ཀྱི་ཡིན། དེ་འདྲ་སོང་ཙང་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ཀྱི་ནང་ལ་ཡ་ཕྱོགས་ཞེན་ལོག་སྤྱོད་བྱེད་བསྡད་མཁན་ཆ་ཚང་དེ་དེ་དང་ལྷག་པར་དུ་སྐུ་སྒེར་ཡིག་ཚང་འདྲ་པོ་ཅིག་ཆགས་ཐུབ་མི་འདུག་ད་སྐུ་སྒེར་ཡིག་ཚང་ལབ་ན། དེ་རྒྱལ་བ་རིན་པོ་ཆེ་ད་ལྟ་རྡ་རམ་ས་ལར་བཞུགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གཅིག་ནི་ང་རང་ཚོ་གི་མིང་བྱང་གི་ཐོག་ནས་བཤད་པ་ཡིན་ན་གྲངས་ཅན་ཆེན་པོ་ལ་ཅིག་གི་མིང་བྱང་ཡོད་རེད། གཉིས་ནི་བཞུགས་ཡུལ་གྱི་ཆ་ནས་བཤད་ན་རྡ་རམ་ས་ལ་རེད། རྡ་རམ་ས་གི་སྤྱི་ཚོགས་ཀྱི་གནས་ཚུལ་དེ་ཧ་གོ་གི་ཡོད་མ་རེད་ལབ་ཅིག་གི་དེ་འདྲ་བཤད་བསྡད་ཡ་གི་སྐད་ཆ་དེ་ཚོ་དྲིས་དུས་ནི་ཁུངས་ལུང་གང་ཡང་མི་འཇོག་གི་སྐད་ཆ་རེད་བསམ་དྲན་འདུག་ཨོ་ལགས་སོ། དེ་ནས་ད་དེ་གའི་སྲིད་ཀྱི་ཆེ་ཆེ་གི་དེ་ནས་རེད། དམིགས་ཡུལ་ཆེན་པོ་ཡོད་ཡོད་རེད། རེད་ཡ། ཨ་མེ་རི་ཀ་གི་ང་ཚོ་བོད་པ་ལ་རོགས་པ་བྱས་ད་ཁོང་ཚོ་དམིགས་ཡུལ་ཆེ་གི་ཡོད་རེད། ང་རང་ཚོ་གི་ད་ལྟ་གི་ང་ཚོ་དམངས་གཙོ་དགོས་ལབ་ཡ་ད་ང་ཚོ་མི་རེ་གཉིས་ལ་འདོད་པ་ཁེངས་དང་མ་ཁེངས་མི་རེ་གཉིས་ཀྱི་ལྟོ་གོས་དང་དེ་འདྲ་གི་ཐང་སོགས་ཀྱི་སྐད་ཆ་ཆགས་ཀྱི་ཡོད་མ་རེད། དེའི་ཡ་ད་ང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་ཆེད་དུ་ལ་རང་དབང་རེད་མ་གཏོགས་རང་དབང་ལབ་ཡ་ད་ང་ལ་ཡོད་ན་ཁྱོད་ལ་མེད་ན་འགྲིག་གི་རེད་ལབ་ཡ་ཚོ་འདྲ་དེ་འདྲ་མ་རེད། དེ་འདྲ་སོང་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཁ་ནས་བཤད་བསྡད་ཡ་དེ་ཁྱེད་ཀྱི་ཞི་བདེ་འདྲ་མཉམ་དེ་ནས་མ་ད་མི་ཡི་གི་སྤྱི་ཚོགས་ལ་ཡ་ཨ་ནི་མི་གི་ཁམས་དང་མོས་པ་འདྲ་མི་འདྲ་ཡོད་རེད། དེ་ལ་ཡ་ཆོས་ལུགས་སྣ་ཚོགས་ཀྱི་རིན་པོ་ཞེ་དྲག་ཡོད་རེད། ཡིན་གཅིག་མིན་གཅིག་དགོས་ཡ་རེད་ལབ་ཅིག་གི་ཕྱི་ལོགས་ཀྱི་སྤྱི་ཚོགས་ལ་ཆོས་ལུགས་ཀྱི་ལྟ་བ་གི་ནང་ནས་འཐབ་འཛིང་ཁྱོན་ནས་མེད་དེ་ཚ་དབྱིན་ཇི་ཁྱོན་ནས་དབྱིན་ཇི་གི་དེ་འདྲ་གི་ཁྱོན་ནས་མེད་དེ་ཚ་ལ་སྐད་ཆ་དེ་འདྲ་ཆོ་མི་ཆོ་དེ་འདྲ་བཤད་གི་འདུག་བ། ཆོ་མི་ཆོ་གི་སྐད་ཆ་ཅིག་བཤད་ནི་རེད་བ། དཔེར་ན་ང་ཚོ་གི་ད་མིང་འདྲ་ཅིག་བཏགས་པ་ཡིན་ན་འཛམ་གླིང་གི་ནང་ལ་བིལ་གེ་ཊི་ལབ་ཀྱི་བ། བིལ་གེ་ཊི་ལབ་གི་ད་ལྟ་མའི་ཁོ་རོ་སོཕ་གི་ད་སྦྱིན་བདག་ལབ་རེད་བ། དེ་ཆེན་པོ་མ་དེ་ལ་ང་ཚོ་གི་སྒོར་མོ་1000་ཙམ་ཅིག་ཁོ་ལ་ཕུལ་བ་ཡིན་ན་རེད་བ། དགོས་ཡ་ཆ་གང་ཡོད་མ་རེད། ཁོ་ལ་དངུལ་དགོས་ཡ་ཡོད་མ་རེད། ང་ཚོ་གི་དངུལ་ཕུལ་མ་ཕུལ་གི་འབྲེལ་མེད་དོན་ཆེ་རེད། དངུལ་ཕུལ་ན་སྒོར་མོ་1000་ཙམ་ཅིག་ད་སོ་སོ་ལ་ཌོ་ལར་1000་ཙམ་ཅིག་སོ་སོ་ཕུལ་ཐུབ་ཀྱི་ཡོད་ན་དཀའ་ངལ་ཡོད་མཁན་ལ་ཕུལ། དཔེ་ཆ་གི་དངོས་གནས་དྲང་གནས་ཁོ་དཀའ་ངལ་ཡོད་མཁན་ཅིག་ལ་ཕུལ་དུས་འབྲེལ་བ་ཡོད་ས་ཏག་ཏག་ཅིག་ལ་འཕྲོད་ཀྱི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་དེ་ཆོས་ལུགས་ཀྱི་དབྱེ་འབྱེད་མེད་བསྡད་ས་ཅིག་གི་ནང་ལ་ཨ་ནི་དེ་དབྱེ་འབྱེད་བྱས་ཡོད་མ་རེད། ཆོས་ལུགས་ཀྱི་ཁམས་དང་མོས་པ་སྣ་ཚོགས་ཡོད་རེད། མི་ལ་ཁམས་དང་མོས་པ་སྣ་ཚོགས་ཡོད་རེད། དེ་ལ་བརྟེན་ནས་ཀྱི་ཆོས་ལུགས་ཀྱི་ནི་སྣ་ཚོགས་ཡོད་པ་ཡིན་ན་དེ་འགྲོ་བ་མི་ལ་ཕན་བདེ་སྒྲུབ་ཡག་གི་ཕན་གི་རེད་ལབ་ཡག་བཤད་བསྡད་ཡོད་རེད་བ། འབྲེལ་བ་རྒྱུན་ནས་ཡོད་མ་རེད། སྐད་ཆ་དང་སྟོང་བཤད་རེད། ཡིན་དེ་ཡིན་མ་རེད་ཟེར། ཆོས་ལུགས་སྣ་ཚོགས་དགོས་མ་རེད་ལ་ཅིག་དེ་དགག་པ་གི་རྒྱག་གི་མ་རེད། དགོས་ཀྱི་ཡོད་ན་ཡང་དགོས་ས་གི་སྤྱི་ཚོགས་ཁོ་ནང་ལ་ཁོ་རང་ཚོ་ན་ཆོས་ལུགས་ག་འདྲ་ཡོད་ན་ཁོ་རང་ལ་ཡ་ལ་དེ་འདྲ་གི་ང་ཚོ་བོད་པ་སྤྱི་ཚོགས་ཁོ་ནང་བཞིན་དེ་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། སོ་སོ་གི་སྤྱི་ཚོགས་ཁོ་ནང་ལ་མི་མང་ལ་དངོས་གནས་དྲང་གནས་ང་ཚོ་གི་མི་གཅིག་ལ་ཡ་གུས་ཞབས་བྱེད་ཅིག་གི་ད་བརྟན་བཞུགས་རེ་གི་ཕུལ། ད་བརྟན་བཞུགས་ལ་ད་དཔེ་མི་སྲིད་གི་རྩ་ཆེན་པོ་དེ་འདྲ་རེད་བ། ཨ་ནི་དེ་འདྲ་ཕུལ་མཁན་གི་ནང་ནས་བཤད་པ་ཡིན་ན་བོད་མི་མང་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་ནང་བཞིན་འཛམ་གླིང་གི་དབུ་ཁྲིད་གི་ཐོག་ལ། ང་ཚོ་ཕུལ་མཁན་སུ་གང་ཡོད་ཀྱི་མ་རེད། ད་ནོར་ཐི་ཀོ་རི་ཡ་གི་དཔོན་པོ་དེ་ཇག་པ་དེ་འདྲ་གིས་ག་རེ་བྱེད་གི་མིན་གི་ཤེས་གི་མེད། དེ་འདྲ་སོང་ཙང་ང་རང་སྒེར་ངོས་ནས་བཤད་ན་རྒྱལ་བ་རིན་པོ་ཆེ་གི་སྒེར་ངོས་ནས་བཤད་ན་འཐུས་ཤོར་ཆེན་པོ་ཞེ་པོ་ཅིག་བཏང་ཡ་རེད། ད་རེས་དུས་ཚོད་དེ་ལ་ཨ་མི་རི་ཀ་གི་ལག་པ་མ་འཆང་གི་སྔོན་ལ་སོ་སོ་རང་ཉིད་ཀྱི་ངོས་ནས་དེ་ལ་བར་ཤུགས་ཀྱི་ཆེད་ཅིག་གི་བཀའ་མོལ་ཅིག་གནང་བ་ཡིན་ན་ནུས་པ་ཡང་ཆེ་བ། ཨ་ནི་མཐོང་ཡང་ཆེ་བ། ང་རང་ཚོ་སོ་སོ་རང་ཉིད་ཀྱི་རྐང་པ་གི་ཐོག་ལ་ལངས་ཐུབ་ཡ་ཅིག་དངོས་གནས་དྲང་གནས་ཕྱོགས་ག་ནས་བལྟས་ཀྱང་ང་རང་ཚོ་སྤོབས་པ་ཆེ་ཡོད་ཅིག་ཆགས་ཀྱི་རེད་དེ། དེ་ཡང་ཞབས་འདྲེན་བླ་ན་མེད་པ་ཞུས་ཚར་རེད། ང་རང་ཚོ་སྤེན་པ་ཚེ་རིང་ནས་ཡར་ཁ་རྡུང་བཏང་བྱས་ཏེ་སྤེན་པ་ཚེ་རིང་གཅིག་རེད། སྤེན་པ་ཚེ་རིང་གཉིས་རེད། སྤེན་པ་ཚེ་རིང་གི་རེད་དེ། སྤེན་པ་ཚེ་རིང་གི་ཁ་ནས་བཤད་པ་ནང་བཞིན་ལག་བསྟར་མ་བྱས་ཡ་དེ། སྤེན་པ་ཚེ་རིང་གི་ཁ་ནས་བཤད་པ་དང་ལག་བསྟར་བྱས་པ་གཉིས་དེ་ལོགས་ཀ་ཡིན་པ་དང་ང་རང་ཚོ་དཔེ་གསལ་གསལ་ཐིང་ཐིང་རེད། དེ་ལས་ཡ་ལ་ཁོ་ཅི་ཆ་རྩོད་རྒྱག་དགོས་ཀྱི་ཡོད་མ་རེད། ད་ཁོ་རང་གི་སྐོར་ལ་རྒྱུགས་ཁྱི་ར་ཁ་ཤས་ཅིག་གི་ཅིག་བཤད་དེ་གི་ད་དེ་ཚོ་ཁྲིད་དེ་ལས་དམིགས་ཡུལ་འགྲུབ་ར་ག་རེ་ཡོད་མེད་ཅིག་ཤེས་ཀྱི་དེ་མེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་ཁ་བཤད་དོན་ལ་མ་གནས་པ། དེ་བློ་ཕམ་ཡ་དེ་དེ་རེད་མ་གཏོགས་སྤེན་པ་ཚེ་རིང་འདྲ་པོ་དེ་ལ་བློ་ཆ་ཕམ་གི་མི་འདུག་ང་འདྲ་ཅིག་ནི་ཆ་བཞག་ན་མི་དེ་འདྲ་ཅིག་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད་རེད། དེ་ནི་ང་ཚོ་དེ་འདྲ་གི་མི་དེ་འདྲ་ཅིག་ཡིན་བཞིན་དུ་མི་ནག་ཉེས་དང་དེ་འདྲ་ཡོད་བཞིན་དུ་ཁོ་སྲིད་སྐྱོང་གི་འོས་མི་ལངས་ཆོག་ཡ། སྲིད་སྐྱོང་ཐོབ་འགྲོ་ཡ། དེ་འདྲ་ཡིན་དུས་ས་ནས་ང་ཚོ་བོད་པ་སྤྱི་ཚོགས་དང་ག་ཚོད་ཚོད་ཀྱི་རྗེས་ལུས་ཀྱི་བསམ་བློ། ག་ཚོད་ཚོད་ཀྱི་རུལ་སུངས་ཀྱི་བསམ་བློ། ག་ཚོད་ཚོད་ཀྱི་གུ་དོག་གི་བསམ་བློ། ད་ཁུངས་སྣེ་འདྲ་ནི་དེ་སྤེན་པ་ཚེ་རིང་མི་རྐང་གཅིག་ལ་མཛུབ་གུ་ཐད་ཀར་ཚུགས་ཡ་ཅིག་མ་རེད་ད། བོད་པ་སྤྱི་ཚོགས་ཀྱི་ནང་ལ་ཕྱོགས་ཡོངས་ནས་དཔེ་མི་སྲིད་རོལ་འཇོག་པའི་རུལ་སུངས་ཀྱི་ཐིང་བསྡད་འཇོག་ཞིག་ཡིན་པ་གི་ད་བདེན་པ་རེད། སྤེན་པ་ཚེ་རིང་ཚོ་ལས་ཀྱི་ལ་ཁོ་གོ་གོ་རང་འགྲོ་བ་བྱོས་རེད་པ། སྤེན་པ་ཚེ་རིང་འདྲ་པོ་ལ་འོས་ཤོག་བླུགས་པ་ཡིན་ན་ང་ཚོ་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལ་ཅིག་ག་རེ་ཡོད་རེད་ལབ་ན་རྐུན་མ་གི་ཅ་ལག་ཉོས་པ་ཡིན་ན། རྐུ་རྒྱག་གི་མ་རེད། རྐུ་མ་གི་ཅ་ལག་ཉོས་པ་ཡིན་ན་དེ་མི་དེ་རྐུ་མ་ལ་བརྩི་གི་ཡོད་རེད། དེ་འདྲ་སོང་ཙང་སྤེན་པ་ཚེ་རིང་ཚོ་འདྲ་མི་རུལ་སུངས་དེ་ལ་མི་དེ་འདྲ་ལ་ཁ་ཤས་དོན་ལ་མ་གནས་མཁན་གྱི་མི་ལ་འོས་ཤོག་བླུག་ཡ་ཡོད་རེད་བ། དེ་མི་དེ་ཁོ་རང་ལ་སྤེན་པ་ཚེ་རིང་རུལ་སུངས་མ་ཡིན་པ། འོས་ཤོག་བླུག་མཁན་སྤེན་པ་ཚེ་རིང་གཅིག་པོ་རུལ་སུངས་མ་ཡིན་པ། འོས་ཤོག་བླུག་མཁན་ཆ་ཚང་དུ་རུལ་སུངས་ཡིན་པ། བླ་བཙོང་ཡིན་པ། ནང་རུལ་ཡིན་པ་དེ་བདེན་དཔང་བྱེད་དགོས་རེད། དེ་འདྲ་སོང་ཙང་ང་རང་ཚོགས་པ་ཡིན་སྐད་འཕྲིན་དེ་གི་ཐོག་ལ་ཞུ་ཡ་ལ། ང་ཚོ་སུ་དང་སུ་ཡིན་ན་ང་ཚོ་གལ་ཆེ་ཤོས་དེ་སོ་སོ་རུལ་སུངས་ཀྱི་ཁོངས་ལ་མ་གཏོགས་ཡ། རྒྱལ་བཙོང་གི་ཁོངས་ལ་མ་གཏོགས་ཡ། རྒྱལ་བཙོང་པ་ལ་ང་དང་དངོས་གནས་དྲང་གནས་ཡ་ལ་རྒྱལ་ཁབ་དེ་དང་དེ་གི་མི་རིགས་དེ་གི་ལུས་རྟེན་ཅིག་ཐོབ་ཡོད་ན། སོ་སོ་རྒྱལ་ཁབ་དེ་ལ་རྒྱབ་གཏོད་བྱེད་མཁན་བླ་བཙོང་བྱེད་མཁན་དེ་འདྲ་གི་ལུས་རྟེན་ཅིག་ཐོབ་ཡིན་ན་དེ་ནི་སྤྱི་ཚོགས་ཀྱི་དགྲ་རེད། དེ་འདྲ་སོང་ཙང་རྒྱལ་གཅེས་པ་ཟེར་ན་རེད། ད་ཆ་རང་བཙན་རྩོད་མཁན་གྱི་འཐབ་རྩོད་པ་ཅིག་བྱེད་དགོས་རེད་ལབ་ན་ངས་དེ་གི་ལབ་ཐུབ་ཀྱི་མེད་དེ། ཡིན་ན་ཡང་རང་བཙན་འཐབ་རྩོད་པ་སོ་སོ་གི་འཐབ་རྩོད་མ་བྱས་པ་ཡིན་ན་ཕར་ཕྱོགས་ཀྱི་ལམ་ཁ་མ་བཀག་ཡ་ཡོད་རེད་བ། དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་འདི་ཅིག་ཆ་བཞག་ན་ཁོ་རང་གི་རང་བཙན་མ་རྩོད་པ་ཙམ་དང་མ་ཚད་པའི་གི་རང་བཙན་རྩོད་མཁན་གྱི་ལམ་ཁ་ཡོངས་རྫོགས་བཀག་བཞག་པ་རེད། ང་ཚོ་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཁོ་རང་གི་ཤུགས་རྒྱག་གི་མེད་པ་ཙམ་དུ་མ་ཚད་པའི་གི་མི་རིགས་ཀྱི་འཐབ་རྩོད་བྱེད་ཡག་གི་ཐོག་ལ་ལམ་ཁ་རྦད་དེ་བཀག་བཞག་གོ། ད་ལྟ་ང་ཚོ་བོད་མི་མང་ལ་དཀའ་ངལ་ད་ལྟ་ནང་ལས་ཆེས་ཟེར་གི་དཀའ་ངལ་ཀྱང་ཧ་ལམ་ཡོང་ཡ་ཡོད་མ་རེད། བོད་རང་བཙན་ཤོར་ཚར་བའི་གི་རྗེས་ཀྱི་དེ་ནས་ང་ཚོ་སྤྱི་ཚོགས་སྦོ་ལྷུག་རུ་དམངས་གཙོ་སྦོ་ལྷུག་ཡག་གི་ཅིག་ས་ཆ་ཅིག་ལ་སླེབས་ཚར་དུས་ས་ནས་སྤྱི་ཚོགས་དང་མི་རིགས་ཅིག་གི་སྒང་ལ་ཕྱིན་ན་དཀའ་ངལ་ཆེ་ཤོས་རེད། སྐབས་དེ་འདྲ་ཅིག་གི་སྐོར་ལ་ཡ་ལ་ཁོང་ཚོས་སུས་ཆེ་ཅིག་གི་རྡ་རམ་ས་ལ་ཡ་ལ་ཨ་ནི་སྤྱི་ཚོགས་ཀྱི་ད་ལྟ་ཐད་གཏོང་ལབ་རུ་ག་རེད། ད་དེ་དྲ་ལམ་ལབ་རུ་བ་དེ་འདྲ་གི་བརྒྱུད་ནས་ཕྱི་ལོགས་ལ་སྐད་ཆ་ཉག་རེ་ཉོག་རེ་རྫིག་པོ་དེ་འདྲ་མང་པོ་ཞིག་གི་བཤད་ནས་ཁོ་རང་ཁོ་རང་ལ་བསྟོད་ར་འདྲ་བཏང་དེ་འདྲ་བྱས་ནས་བསྡད་བསྡད་ཡོད་རེད་བ། དེ་གི་ཕུགས་ཀྱི་རྒྱལ་བ་རིན་པོ་ཆེ་ནང་ངེས་དང་མི་དང་མི་བསམ་བློ་གི་རུལ་སུངས་ཐེངས་དེ་འདྲ་ཡིན་པ་གི་དཔང་རྟགས་རེད་དངོས་གནས། ད་ཡིན་ན་ཡང་ཡིན་གི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྐྱང་རྐྱང་ག་རེ་བྱས་ནས་བཤད་དགོས་ཡོད་ལབ་ན། ང་རང་ཚོ་སྐད་ཆ་བཤད་གི་ཡོད་ན་སོ་སོ་སྐད་ཆ་མ་བཤད་ནས་བསྡད་བསྡད་ན་བསྡད་བསྡད་པ་རང་རེད། ཡིན་བཤད་གི་ཡོད་ན་སོ་སོ་གི་བསམ་བློ་གི་ནང་ལ་སྐྱོན་སུ་འདྲ་ཅིག་གི་ཆེ་བ་མཐོང་གི་འདུག་ན་དེ་སྐྱོན་མཐོང་རྒྱུ་དེ་ལ་ཐད་ཀར་བྱས་ནས་བཤད་དགོས་པ་དེ་གལ་ཆེན་པོ་རེད། དེ་མ་བཤད་པ་བྱས་སྐྱོན་མཐོང་རྒྱུ་དེ་ལ་སྐྱོན་མ་ཐོན་པ་བྱས་གཞན་པ་ཅིག་ཏུ་འཛུགས་ཡག་ཚུགས་མ་ཚུགས་བྱས་བསྡད་ན་དེ་འདྲ་བྱས་པ་ལས་ན་སྐད་ཆ་བཤད་བཤད་པ་ལས་དང་མ་བཤད་ན་ཡག་གི་རེད། དེ་འདྲ་སོང་ཙང་གང་ལྟར་རྡོག་རྡོག་ཏུ་བཤད་ན་ང་ཚོ་གི་བོད་པ་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ང་ཚོ་གི་ངོ་དེབ་དང་ཡུ་ཊུབ་དེ་ཚོ་གི་ཐོག་ལ་དེ་ཡིན་རྟག་པར་བྱེད་ཀྱི་ཡོད་དེ། སྤྱི་ཚོགས་དང་མི་རིགས་ལ་འགན་ཁུར་བྱེད་མཁན་ཚོ་གི་ཐད་གཏོང་ག་ཚད་བྱེད་ཐུབ་ན། སྐད་ཆ་འདྲ་པོ་འདྲ་པོ་ཡིན་ན་སྐྱོན་ཡོད་མ་རེད། འདྲ་པོ་འདྲ་པོ་ཡིན་ན་དེ་ཅི་གང་ཅི་སྐྱོན་ཡོད་མ་རེད། དེ་འདྲ་སོང་ཙང་ག་ཚད་བཤད་ཐུབ་རོགས་བྱས་ན་ང་ཚོ་མི་རིགས་ལ་ཕན་གི་རེད། ང་ཚོ་ད་ལྟ་ང་ཚོ་རུལ་སུངས་ཀྱི་སྤྱི་ཚོགས་ཆགས་བསྡད་ཡ་དེ་རུལ་སུངས་པ་དེ་ཚོ་ཁྲིད་དེ་ག་ཨ་ནི་ཡུ་ཊུབ་དང་ད་ལྟ་ཐད་གཏོང་རེ་བ་བྱེད་ཡ་དཔེ་དང་སྔ་ཐག་ཆོད། ཁོ་ཚོ་གི་ལས་ཀ་ཆ་ཚང་དེ་ལངས་འགྲོ་ར་ཤུགས་ཆེན་པོ་ཞེ་པོ་ཅིག་རྒྱུགས་འགྲོ་ཡོད་རེད་བ། དེ་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ལ་འགན་འཁུར་མཁན་དེ་ཚོ་ཁྲིད་དེ་ག་དེ་ཚོ་ག་ལ་གམ་ཐོག་གི་འཐུས་ཤོར་ཕྱིན་ཡོད་པའི་གི་དཔང་རྟགས་ཅིག་རེད། གཉིས་ནས་བོད་པ་སྤྱི་ཚོགས་ཀྱི་ནང་ལ་རྩོམ་གྱི་རིམ་པ་རྩོམ་ཡིག་འབྲི་མཁན་དེ་འདྲ་གི་སྤྱི་ཚོགས་དང་རྒྱལ་ཁབ་མི་རིགས་གཅིག་གི་འགན་འཁུར་བྱེད་མཁན་གྱི་རྩོམ་པ་པོ་གང་ལ་གང་འཚམ་ཅིག་ཡོད་རེད་དེ། ཡིན་ན་བོད་ཡིག་གི་རྩོམ་ཀློག་མཁན་དེ་དཔེ་ཉུང་ཉུང་རེད། ད་དབྱིན་ཇི་གི་ཐོག་ལ་རྩོམ་ཀློག་མཁན་དེ་ཚོ་ཡོད་ཀྱི་རེད། ད་དཔེར་ན་དབྱིན་ཇི་གི་ཐོག་ལ་ད་ལྟ་ཨོ་རི་ས་ནས་ཡིན་པ་གི་ད་ལྟ་དེ་བསྟན་འཛིན་དབྱངས་ཅན་ནང་གི་དེ་དབྱིན་ཇི་གི་ཐོག་ལ་རྩོམ་བྲིས་མཁན་ད་བསྟན་འཛིན་བརྩོན་འགྲུས་ཀྱི་རྩོམ་དེ་ཚོ་བྲིས་ད་ཡག་པོ་རེད། ནི་བསྟན་འཛིན་དབྱངས་ཅན་གྱི་རྩོམ་ཀློག་མཁན་དེ་བོད་པ་སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཡོད་རེད། ཡིན་ན་བསྟན་འཛིན་དབྱངས་ཅན་དེ་ཡིན་གི་སྔོན་མ་རེད་ན་ཨ་མཚོ་ཀླུ་མཁར་བྱམས་ཀྱི་གྲོགས་པོ་འདྲ་ཅིག་རེད་འདུག་དེ་དངོས་གནས་དྲང་གནས་ཁྱེད་ཀྱི་མི་ཧ་དྲང་ཚུགས་ལྡན་པ་གི་མི་ཅིག་དངོས་གནས་གནས་ལུགས་གཞི་ལ་བཞག་བྱེད་ཀྱི་སྐད་ཆ་བཤད་མཁན་ཡིན་ཤག་ཤག་འདྲ་བྱེད་བྱེད་ཡིན་དེ། ཡིན་ན་ད་ལོ་ལྟ་དུས་ས་ནས་མི་རུལ་སུངས་རུལ་སུངས་ཅིག་རེད་འདུག་ཨ། རུལ་སུངས་ཡིན་མིན་དེ་ཁོ་རང་གི་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་དོ་སྣང་བྱེད་ཀྱི་མ་རེད། རུལ་སུངས་ཅན་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ན་ཁོ་རུལ་སུངས་ཡིན་པའི་གི་དཔང་རྟགས་རེད། ང་རུལ་སུངས་ཡིན་ད་ཟེར་ལབ་པ་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་སོང་ཙང་ཁྲིམས་ཞིབ་པ་ཚང་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ད་འདི་ང་ཚོ་ཅོ་སྤེན་ཚེ་དང་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་ཅོ་སྤེན་ཚེ་དང་ཁྲིམས་ཞིབ་པ་ཚང་དེ་ལ་རྒྱབ་སྐྱོར་བྱེད། ཅོ་སྤེན་ཚེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཅིག་ཡིན་ན་མི་དེ་གི་ཕུགས་དེ་མི་དེ་ཏོག་ཙམ་ཀླད་རྙིང་མཁྲེགས་བཟུང་ལྟ་བ་གུ་དོག་ཅིག་ཡིན་པ་དེ་ཁོ་རང་གསལ་གསལ་ཐིང་ཐིང་ཆགས་པ་རེད། འོ་དེ་འདྲ་སོང་ཙང་། དེ་རིང་དངོས་གནས་དྲང་གྲོགས་པོ་ཚོ་དེ་ཡང་ཅིག་བཀའ་བཀྱོན་བཏང་མཁན་འདྲ་པོ་དང་དྲི་བ་བཏང་མཁན་ཡོད་ན་ཡིན་གི་སྐད་ཆ་ལ་གོང་རིམ་ཞེ་དྲག་ཡོད་མ་རེད། གལ་ཆེ་ཤོས་དེ་ང་རང་གི་ཅིག་བཤད་ཅིག་གི་ཡིན། སྐད་ཆ་བཤད་བཞག་རྒྱུ་དེ་བདེན་པ་བདེན་ཆ་ཡིན། དྲང་པོ་དྲང་ཆ་ཡིན་ཅིག་ལ་ཅིག་གི་དེ་གཅིག་པོ་དེ་མ་རེད། ད་གལ་ཆེ་ཤོས་དེ་ང་རང་ཚོ་བགྲོ་གླེང་གི་རྣམ་པ་འདྲ་ཅིག་བྱས་ནས་ཕར་ཕྱོགས་ནས་ཚུར་དྲི་བ་བཏང་མཁན་འདྲ་པོ་དང་དེ་བཀའ་བཀྱོན་བཏང་མཁན་ཡོད་ན་བཀའ་བཀྱོན་བཏང་མཁན་ཡོད་ན་བཀའ་བཀྱོན་ཟེར་ཡ། དྲི་བ་བཏང་མཁན་ཡོད་ན་ལན་རྒྱག་ཡ། བསམ་ཚུལ་བཤད་མཁན་ཡོད་ན་བསམ་བློ་གི་བརྗེ་ལེན་བྱེད་ཡ། འོ་གལ་ཆེ་ཤོས་དེ་ཡིན། དེ་འདྲ་ཅིག་བལྟ་བ་མ་གཏོགས་ང་རང་རང་གི་ གཅིག་བཤད་བྱས་གཉིས་བཤད་བཞག་རྒྱུ་དེ་ཡག་པོ་ཞེ་པོ་ཅིག་ཡིན་ལབ་ཡ་དེ་འདྲ་འདྲ་གི་བསམ་བློ་དེ་མེད། ཡིན་ན་གཉིས་བཤད་བཞག་རྒྱུ་དེ་ཡག་ཐོག་ག་རེ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཡིན་མི་རིགས་གཅིག་གི་ཆེད་དུ་ལ་འགན་ཁུར་ནས་བཤད་ཀྱི་ཡོད་དམ་མེད་ལབ་ན། ང་རང་སྒེར་ངོས་ནས་བཤད་ན་ཐེ་ཚོམ་མེད་འཇོག་བྱས་ནས་ཞུ་ཡ་ལ། ངའི་རྒྱལ་ཁབ་དང་མི་རིགས་གཅིག་གི་ཁེ་ཕན་གྱི་གཙོ་བོ་བྱེད་ཀྱི་བཤད་ཀྱི་ཡོད། ཡིན་ན་ཡིན་བཤད་བཞག་རྒྱུ་གི་སྐད་ཆ་དེ་གི་མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་ཡ་ལ་ཕན་ཐོགས་ག་ཚད་ཡོང་གི་ཡོད་མེད་ལ་མ་ལྟོས་པའི་དེ་གི་གནོད་གི་མེད་པ་དེ་ཡིན་100%་སོ་སོ་གི་སྒེར་ངོས་ནས་100%་ཁས་ལེན་དམ་བཅའ་བྱེད་ཐུབ་པའི་ཐོག་ནས་བཤད་ཀྱི་ཡོད་མ་གཏོགས། གནོད་གི་ཡོད་མེད་གི་ཕན་གི་ཡོད་དང་གནོད་གི་ཡོད་ཁྱོན་ནས་ཧ་མ་གོ་ནས་ཡང་དེ་འདྲ་བྱས་ནས་གི་ནག་ཁུང་ནང་ལ་མདའ་འཕེན་པ་ནང་བཞིན་དེ་འདྲ་ཅིག་བྱེད་གི་མེད། འོ་དེ་འདྲ་སོང་ཙང་དེ་འདྲ་ང་ཚོ་ཡིན་ཁ་སང་ནས་ཆུ་ཡིན་དེ་འདྲ་ཨ་རི་གི་བོད་ལ་ཡི་གེ་བཏང་འདུག་བ་བོད་གཞུང་ལ། དེ་ནི་རྒྱ་གར་ག་ཡང་བཏང་ཡོང་གི་རེད། དེ་མིན་ང་ཚོ་གི་རོགས་ཚོགས་བྱེད་མཁན་གི་སྲིད་གཞུང་ཁག་དེ་འདྲ་གི་ཆ་ཚང་གི་ཡི་གེ་བཏང་གི་རེད། ད་ལྟ་རྒྱ་ནག་ལ་ཡ་དེ་གི་ཟིག་གི་བདག་བཟུང་བྱེད་པའི་གི་དུས་སྐབས་ཅིག་ལ་ང་རང་ཚོ་གི་རྒྱ་ནག་ལ་དགོས་ཡ་གང་དགོས་དགོས་ལབ་ཀྱི་རྡ་རམ་ས་ནས་གུ་ཡངས་སྤྲོད་བསྡད་པ་དང་དེ་ནས་བླ་བཙོང་དང་ནང་རིག་པ་གི་ལས་ཀ་ཆ་ཚང་བྱས་བསྡད་འབྱོར་བ་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་མཐའ་ཡར་གཏུགས་ན་སྐུ་སྒེར་ཡིག་ཚང་ནས་མ་གཏོགས་ཐུག་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་སྐུ་སྒེར་ཡིག་ཚང་ལབ་མཁན་དེ་བོད་མི་རིགས་གཅིག་གི་སྤྱི་དགྲ་གི་100%་རེད། བོད་སྐུ་སྒེར་ཡིག་ཚང་གིས་བོད་མི་རིགས་གཅིག་ལ་ཕན་ཐོགས་པའི་གི་ལས་ཀ་ཅིག་བྱེད་འདུག་དང་མི་འདུག་ལབ་ན་བྱེད་ཡོད་པའི་ཐོག་ལ་གྲངས་ཀ་ཅིག་བརྒྱབ་ན་རྒྱག་ཡ་ཡོད་ཀྱི་རེད་དེ། བྱེད་མེད་པའི་ཐོག་ལ་བཤད་པའི་ཡང་མང་པོ་བཤད་ཡ་ཡོད། རྒྱུ་མཚན་ཁུངས་ལུང་དཔང་རྟགས་ར་སྤྲོད་ཆ་ཚང་ཡོད་བསྡད་པ་ཅིག་སྔོན་མ་ང་རང་ཚོ་2008་ཀྱི་སྐབས་ལ་བྱེད་སྟངས་དེ་ཚོ་བྲིས་ཏེ་ང་རང་སྒེར་ངོས་ནས་བཤད་ན་ང་ཤི་འགྲོ་དུས་རེད་བ། ཤི་རོ་ཡང་མེད་ན་བསམ་པའི་གི་དཀའ་ཐུབ་ལ་ཡིན་གི་སྐད་ཅིག་ཤོད་ན་ཡང་2008་ཀྱི་སྐབས་ལ་ཡ་ནས་ང་རང་ཚོ་དང་རྡ་རམ་ས་ནས་བྱེད་ཕྱོགས་གོ་ཀླ་ཀློ་གོ་བྱ་སྤྱོད་དུ་ཡིན་དུས་ན་ཡང་དྲན་པ་བརྗེད་ས་མ་རེད། དངོས་གནས་དྲང་གནས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ང་ཚོ་དེ་འདྲ་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དེ་འདྲ་གི་ནང་ལ་ཡ། ཨ་ནི་ཤུགས་ལྡན་བསྟེན་མཁན་གྱི་ད་ནང་མི་དང་དེ་ནས་གྲྭ་པ་ཨ་ནི་གི་མི་དེ་ཟེར་བ་རེད་ཁ་དེ་འདྲ་གི་མི་ལ་དཀའ་ངལ་འཕྲད་བཞག་འཇུག་ཁོང་ཚོ་ངུ་བསྡད་འཇུག་དེ་འདྲ་མི་མང་པོ་མཐོང་སོང་། མི་དེ་ཚོ་བྲིས་ཏེ་ཕ་ཡུལ་ག་ཡིན་ས་ཆ་ག་ཡིན་ཁོང་ཚོ་སྐྱེས་ཡུལ་དང་ལུང་ཡུལ་ག་ཡིན་ག་ག་ཅིག་ཤེས་ཀྱི་མེད། ད་ཡིན་ན་ཁོང་ཚོ་གི་ངུ་འཇོག་དང་ཁོང་ཚོ་གི་སྐད་དེ་མཐོང་ཡོང་དུས་ས་ནས་ང་འདྲ་ཅིག་ཆ་བཞག་ན་དངོས་གནས་དྲང་གནས་ཡ་དེ་གཟུགས་པོ་གཅིག་རོ་འདར་སིག་རྒྱབ་ཅིག་གི་དངོས་གནས་དྲང་གནས་ཅིག་ཧ་ལམ་པ་བསྡད་ཐུབ་ཀྱི་མི་འདུག་ལབ་ན་ཧ་ལམ་འགྲིག་གི་འདུག་དེ་འདྲ་གི་མི་སེམས་པ་གི་དཀའ་ངལ་འདུག་དེ་འདྲ་ཡོད་བྱེད་ཐུབ་མཁན་གྱི་མི་གཅིག་སྙིང་རྗེ་གི་བདག་ཉིད་ཅན། བླ་ན་མེད་པའི་གི་དབུ་ཁྲིད་མགོན་སྐྱབས་རེད་ལབ་ཡག་གི་མིང་བཏགས་ཡ་དེ་ང་ཚོ་བོད་མི་རིགས་ཀྱི་བླུན་རྨོངས་བོད་མི་རིགས་ལ་ངན་དུ་བསམ་བློ་གུ་དོག་ག་ཚོད་ཅིག་ཡིན་པའི་གི་དངོས་གནས་བདེན་དཔང་རེད་བསམ་དྲན་འདུག